བཟང་པོ་ཟེར་ཞུ་དོ་ལགས། ད་ད་རེས་ཀྱི་ཏེ་ཆོས་བཤད་ཀྱི་ལས་རིམ་ནང་ལུ་ཏེ་ང་བཅས་ར་ཆ་ཁྱབ་ཀྱིས་ཏེ་སྐྱེས་བུ་དམ་པ་འདི་ཚུ་གི་མཛད་པ་རྣམ་ཐར་འདི་ཚུ་ཏེ་ལེགས་ཤོམ་སྦེ་གསན་ཚུགསཔ་འདྲཝ་ཅིག་འབད་བ་ཅིན་ཏེ་ང་བཅས་ར་ཆ་ཁྱབ་ཡང་ཏེ་སྐྱེས་བུ་དམ་པ་ཁོང་བཟུམ་སྦེ་ཏེ་འགྱོ་ཚུགས་ནི་གི་བརྒྱུད་པ་ཏེ་རྟེན་འབྲེལ་སྦོམ་ཡོད་པ་ལུ་བརྟེན་ཏེ་སྦེ་ད་ད་རེས་དགེ་སློང་མ་ཨུཏྤ་ལ་ཡི་མདོག་གི་ཏེ་རྣམ་ཐར་དུམ་གྲ་ཅིག་ཏེ་ཞུ་གེ་ཟེར་ཞུ་ནི། ད་ང་བཅས་ར་དགེ་སློང་མ་ཨུཏྤ་ལ་ཡི་མདོག་ཟེར་མི་འདི་འཇིག་རྟེན་ཁྱིམ་པའི་གི་བྱ་བ་ལེ་ཤ་ཅིག་མཛད་དེ་སྦེ་ད་འཇིག་རྟེན་ཁྱིམ་པའི་གི་བྱ་བ་འདི་སྙིང་པོར་མེད་པར་གཟིགས་སྦེ་སྦེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་བཅར་ཏེ་ཏེ་དེ་ལས་དགེ་སློང་མ་ཡི་སྡོམ་པ་ཞུ་སྦེ་སྦེ་ཏེ་རིམ་པ་བཞིན་དུ་ཏེ་ཆོས་ཉམས་སུ་ལེན། དེ་ལས་དགྲ་བཅོམ་པའི་གི་གོ་འཕང་ཐོབ་ཐོབ་པའི་གི་ཏེ་དགེ་སློང་མ་ཅིག་ཨིན་ཟེར་ཞུ་ནི། ད་ཨ་ནི་ཏེ་ང་བཅས་ར་བཅོམ་ལྡན་འདས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ནང་ལུ་བཞུགས་པའི་གི་སྐབས་ལུ་ཏེ་རྒྱལ་བུ་གསལ་རྒྱལ་ཟེར། ད་རྒྱལ་བུ་གསལ་རྒྱལ་ཟེར་མི་འདི་ཏེ་ང་བཅས་ར་སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་གི་དུས་དང་མཚུངས་པ་སྦེ་རྒྱལ་བུ་གསལ་རྒྱལ་འདི་ཏེ་སྐྱེ་བ་ཏེ་བླངས་བླངསཔ་ཨིན་ཟེར། ད་ཨ་ནི་རྒྱལ་བུ་གསལ་རྒྱལ་ཟེར་མི་འདི་ཏེ་ང་བཅས་ར་གནམ་མེད་ས་མེད་ཆོས་དང་མཐུན་པ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལུ་ཏེ་སྦྱིན་བདག་མཛད་དེ་སྦེ་ཏེ་ཁོ་གིས་ཏེ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལུ་ཏེ་གནམ་མེད་ས་མེད་དད་པ་ཡོད་མི་གི་ཏེ་རྒྱལ་པོ་ཅིག་ཨིན་ཟེར། ཨ་ནི་རྒྱལ་པོ་འདི་ཏེ་དེ་ལས་རྒྱལཔོ་སྦེ་བཞུགས་པའི་གི་སྐབས་ལུ་ཏེ་ཁོ་རའི་གི་འབངས་མི་སེར་ཚུ་ལུ་ཏེ་དེ་ལས་ད་སྡིག་པ་མི་དགེ་བའི་ཆོས་ཕར་སྤང་། དགེ་བའི་གི་ཆོས་འདི་ཚུ་སྒྲུབ་སྦེ་སྦེ་ཏེ་ང་བཅས་ར་ཏེ་རྒྱལ་ཁྲིམས་ཆོས་བཞིན་དུ་ཏེ་བསྐྱངས་ཏེ་སྦེ་བཞུགས་བཞུགསཔ་ཨིན་ཟེར། ད་ཨ་ནི་རྒྱལ་ཁྲིམས་ཆོས་བཞིན་དུ་བསྐྱངས་ཏེ་སྦེ་བཞུགས་པའི་གི་སྐབས་ལུ་ཏེ་རྒྱལ་པོ་མ་སྐྱེས་དགྲ་ཟེར་མི་འདི་གིས་ཏེ་ཁོ་བཀྲོངས་ཏེ་སྦེ་ཏེ་དེ་ལས་རྒྱལ་པོ་བཻ་ཌཱུརྱ་ཟེར་མི་འདི་ཏེ་རྒྱལཔོ་སྦེ་བསྐོ་བསྐོཝ་ཨིན་ཟེར། ད་ཨ་ནི་རྒྱལ་པོ་བཻ་ཌཱུརྱ་འདི་རྒྱལཔོ་སྦེ་བསྐོ་བའི་སྒང་ལས་རྒྱལ་པོ་བཻ་ཌཱུརྱ་འདི་ཏེ་ཆོས་དང་མི་མཐུན་པ་ཏེ་ང་བཅས་ར་མི་དགེ་བའི་གི་ལཱ་ཙང་ཙ་ར་མཛད་བཞུགས་མི་ཅིག་འབདཝ་ལས་བརྟེན་ཏེ་སྦེ་དེ་ནང་གི་ཏེ་ད་ང་བཅས་ར་གི་གཡུས་ཁ་གི་མི་འབངས་འཁོར་འདི་ཚུ་ལུ་གནམ་མེད་ས་མེད་སྡུག་བཏང་། ཏེ་ལ་ལུ་ཅིག་བསད། ལ་ལུ་ཅིག་བརྡུང་། ལ་ལུ་ཅིག་བཙོན་ཁང་ནང་བཙུགས་སྦེ་སྦེ་ཏེ་ཨ་ནི་སྦེ་འབདཝ་ཨིན་ཟེར། ཏེ་ཨ་ནི་གི་སྐབས་ལུ་ཏེ་བུད་མེད་ཟེར་ང་བཅས་ར་ཏེ་བུམོ་གནམ་མེད་ས་མེད་རིགས་མཐོ་དྲགས། ཏེ་ལ་ལུ་ཅིག་རྒྱལ་པོའི་གི་རིགས། ལ་ལུ་ཅིག་བྲམ་ཟེ་གི་རིགས། ལ་ལུ་ཅིག་ཤཱཀྱ་གི་རིགས་ལས་རིགས་ཏེ་གནམ་མེད་ས་མེད་རིགས་མཐོ་དྲགས་འབད་མི། ཏེ་དེ་ལས་དེ་བཟུམ་སྦེ་གནམ་མེད་ས་མེད་ང་བཅས་ར་རིག་པ་ཡོད་མི་གི་བུམོ་500་འབད་མི་ཅིག་གིས་ཏེ་གཡུས་ཁ་གི་ཏེ་རྒྱལཔོ་འདི་གི་མཛད་སྤྱོད་ལུ་བརྟེན་བལྟ་ཞིན་ན་སྦེ་ཏེ་མ་དགའ་བར་སྡོད་སྡོདཔ་ཨིན་ཟེར། ད་ཨ་ནི་རྒྱལཔོ་འདི་གིས་ཏེ་དེ་ལས་ཁྲིམས་བཏང་སྡུག་བཏང་འབད་མི་འདི་ཏེ་ཁོང་གིས་ཡང་ནས་ཡང་དུ་མཐོང་སྟེ་སྦེ་ཏེ་གཡུས་ཁ་ལུ་རྩ་ལས་ར་མ་དགའཝ་འགྱོ་སྟེ་སྦེ་ཏེ་དེ་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལུ་བཅར་ཏེ་ཏེ་ཁོང་500་འདི་ད་ཨ་ནི་དགེ་སློང་མ་ཡི་གི་སྡོམ་པ་ཞུ་སྦེ་སྦེ་ཏེ་རབ་ཏུ་བྱུང་བྱུངམ་ཨིན་ཟེར། རབ་བྱུང་གི་སྡོམ་པ་ཞུ་སྦེ་སྦེ་ཏེ་དགེ་སློང་མ་ནང་ལུ་ཏེ་ད་ཨ་ནི་སྦེ་འཛུལ་འཛུལཝ་ཨིན་ཟེར། ད་ཨ་ནི་དགེ་སློང་མ་ལུ་ཏེ་ད་འཛུལ་ཏེ་སྦེ་ཏེ་རབ་ཏུ་བྱུང་སྟེ་སྦེ་ས་ཅིག་རུང་ཏེ་ཁོང་ཆ་ཁྱབ་ལུ་ཏེ་ཆོས་རྣམ་དག་ཅིག་སྟོན་མི་ཅིག་མེདཔ་ལས་བརྟེན་ཏེ་སྦེ་ཏེ་ཁོང་ར་ཆ་ཁྱབ་ཚར་གཅིག་ཏེ་ལོ་རྒྱུས་སླབ་སླབཔ་ཨིན་ཟེར། ད་ང་བཅས་ཆ་ཁྱབ་དགེ་སློང་མ་ཡི་གི་སྡོམ་པ་ཅིག་ཡོད་དེ་སྦེ་ས་ཅིག་རུང་ཏེ་ང་བཅས་ཀྱིས་ཆོས་ཀྱི་བདུད་རྩི་ཅིག་མ་མཐོང་ཟེར། ད་ཆོས་ཀྱི་དོན་དག་ཅིག་ཧ་མ་གོ་ཟེར། ད་ཨ་ནི་ཆོས་ཀྱི་དོན་དག་ཅིག་འཚོལ་ནི་གི་དོན་ལས་ཆོས་ཀྱི་བདུད་རྩི་ཅིག་ཐོབ་ནི་གི་དོན་ལས་